ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་ན་ང་ལ་ཟུར་དུ་དྲ་གྲོགས་མང་པོ་ཞེ་པོ་ཅིག་གིས་དྲི་བ་འདི་སླེབས་ཀྱི་འདུག། ད་དུས་སང་ང་ཚོ་ཡིན་ན་ཨིན་ཇིའི་སྐད་རྒྱབ་ཡིན་ན་གོལ་བྷི་ལེ་ཌར་ལབ་འདུག་ར། ང་རང་ཚོ་བོད་སྐད་རྒྱབ་ཡིན་ན་སྣོད་ཀྱི་མཁྲིས་པ་ཟེར་གྱི་འདི་མིན་ལ། སྣོད་ཀྱི་མཁྲིས་པ། མཁྲིས་པའི་ད་ཅིག་བསྡད་ས་དེ། མཁྲིས་པ་གི་ཁུ་བ་མཁྲིས་ཁུ་གི་བསྡད་ས་དེ་ལ་སྣོད་ཀྱི་མཁྲིས་པ་ཟེར་གྱི་རེད། ད་མང་པོ་ཅིག་ལ་འདི་ལ་ནི་རྡེའུ་བསགས་ནས། རྡེའུ་ཟེར་ན་རྡོ། གོལ་བྷི་ལེ་ཌར་སི་ཊོན་ཟེར་གྱི་རེད་བ། འོ་འདི་བསགས་ནས་ཨ་ནི་དཀའ་ངལ་འདུག། ཨ་ནི་ག་རེ་ཟེར་གྱི་རེད། ཨ་ནི་ཁ་ལག་ནས་བལྟས་ཟེར་ན། ད་ཁོ་ཚོ་གོལ་བྷི་ལེ་ཌར་སི་ཊོན་ཟེར་གྱི་རེད་བ། སྣོད་ཀྱི་མཁྲིས་པ་ལ་རྡེའུ་བསགས་ནས་ཨ་ནི་འདི་བཏོན་པ་ཡིན། ཨ་ནི་ད་དུས་སང་ཨ་ནི་འདི་གང་སང་འདི་བྱེད་ཀྱི་འདུག། ཁ་ལག་ཟས་སོང་ན་ནི་ཁ་ལག་འཇུ་མ་ཐུབ་པ་བྱས་ནས་དཀའ་ངལ་འཕྲད་ཀྱི་འདུག། གཅིག་བྱེད་ཀྱི་འདུག། གཉིས་བྱེད་ཀྱི་འདུག་གསུངས་ནས་ངས་མང་པོ་ཞེ་པོ་བྱུང་འདུག། མགོ་བོ་ན་གི་འདུག་གསུངས་ནས་ངས། ད་འདི་སྣོད་ཀྱི་མཁྲིས་པ་གི་བརྒྱ་ཆ་1་ཙམ་འདི་ལ་གནོད་སྲིད་ཀྱི་རེད། ཁྱེད་རང་གི་ཕོ་བ་དང་དེ་ཚོ་ལ་ར། བརྒྱ་ཆ་99་གནོད་ཀྱི་མ་རེད། ཐུགས་དོགས་ཁྱོན་ནས་མ་གནང་ར། འཛམ་བུ་གླིང་སྒང་ལ་སྣོད་ཀྱི་མཁྲིས་པ་བཏོན་ནས་ངས་ག་ཚོད་ཡོད་རེད། དེ་ཚོ་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། འཕྲད་ཀྱི་མ་རེད། བརྒྱ་ཆ་1་ཙམ་གནོད་དཀའ་ངལ་འཕྲད་སྲིད་པ་རེད། ར། ད་གཙོ་བོ་དེ་ནམ་རྒྱུན་དུ་ཁྱེད་རང་གི་ལ་སྣོད་ཀྱི་མཁྲིས་པ་ཁོ་རང་ནང་ལ་རྡོ་སླེབས་དུས་ཙམ་ནས་ག་རེ་བཏང་བསྟུན་དགོས་རེད། ཁྱེད་རང་གི་ཕོ་བ་མཆིན་པ་མཆེར་པ་འདི་གྱད་ཀྱི་འཇུ་བྱེད་མ་ལག་དང་དྭངས་མ་ཉེར་ལེན་གྱི་ནུས་པ་དེ་སྐྱོ་པོ་ཆགས་ཡོད་པ་དེ་ནས་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་གི་སེམས་ནང་ལ་དོགས་པ་གཅིག་བྱས། རྣམ་རྟོག་གཉིས་བྱས། ཨ་ནི་ཁོ་སྣོད་ཀྱི་མཁྲིས་པ་དེ་ཕར་བཏོན་པ་དང་གསུམ་བྱས་པའི་རྐྱེན་གྱིས་ཨ་ནི་ད་ངའི་མཁྲིས་ཕོ་བ་དེ་གཅིག་ཆག་མི་ཡོང་གཉིས་ཆག་མི་ཡོང་བསམ་གྱི་རྣམ་རྟོག་འདི་གཉིས་གཉིས་ཀྱི་རྐྱེན་བྱས་ནས་ཨ་ནི་ཁོ་ཁ་ལག་ཞག་ཚི་ཤུགས་ཆེན་པོ་ཟ་དུས་ད་ནི་ཡོང་གི་ཡོད་རེད། གཞན་དག་གང་མ་རེད། ཨ་ནི་སྣོད་ཀྱི་མཁྲིས་པ་ཟེར་ཡ་དེ་ལས་ཀ་གཙོ་བོ་ག་ཞིག་བ་ཟེར་ན་ཁྲག་གི་སྙིགས་མ་བསྡད་ས་དེ་རེད། ཁྲག་གི་དྭངས་མ་དེ་ཁྲག་རང་ཆགས་འགྲོ། དེ་ནས་སྙིགས་མ་དེ་སྣོད་ཀྱི་མཁྲིས་པའི་ནང་ལ་འཛུལ་ནས་ཨ་ནི་ཁོ་ག་རེ་ཆགས་ཟེར་ན་མཁྲིས་པ་ཆགས། མཁྲིས་པའི་ཁུ་བ། མཁྲིས་པའི་ཁུ་བ་དེ་ལ་ཡང་དྭངས་སྙིགས་གཉིས་ཟེར་ནས་ཨ་ནི་དྭངས་མ་དང་སྙིགས་མ་ཟེར་བ་དེ་ཨ་ནི་ཆུ་སེར་ཆགས་འགྲོ་རེད། ཆུ་སེར་དེ་ཨ་ནི་གཟུགས་པོའི་ནང་ལོགས་ལ་ཆུ་སེར་དཀར་པོ་དང་ཆུ་སེར་ནག་པོ། ཆུ་སེར་དཀར་པོ་དེ་ཨ་ནི་འདི་ཆགས་ཡོད་རེད། བད་རླུང་དང་ཁྲག་མཁྲིས་དང་འབྲེལ་བའི་ཆུ་སེར་དཀར་པོ་དེ་བད་རླུང་དང་འབྲེལ་བའི་གྲང་ཅིག་ང་ཚོ་རུས་ཁོག་གི་ཚིགས་དང་དེ་ཚོ་ལ་བསྡད་མཁན་དེ་རེད། ཆུ་སེར་དཀར་པོ་དེ་རེད་པ། ཆུ་སེར་ནག་པོ་ཟེར་དུས་ཙམ་ནས་ད་འདི་ཆུ་སེར་འདི་གཟུགས་པོའི་ནང་ལོགས་ཀྱི་ང་ཚོའི་ཨིན་ཇིའི་གི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ད་ལྟ་འདི་བཤད་བསྡད་ཀྱི་འདུག་ཨེ་སིཌ་ཟེར་གྱི་འདུག་འོ་འདི་རེད། ཆུ་སེར་ནག་པོ་དེ་འདི་རེད། འདི་ཁྲག་མཁྲིས་དེ་གཏོང་རེད། འདི་ཚ་བ་རེད། ད་ཨ་ནི་འདི་ནམ་རྒྱུན་དུ་ང་ཚོའི་གཟུགས་པོའི་ཚིགས་དང་དེ་ཚོ་ལྡང་གི་མ་རེད། འདི་ཚིགས་ནང་སླེབས་སོང་ན་ཨ་ནི་ད་ལྟ་གྲུམ་བུ་ཟེར་ཡག་གི་ན་ཚ་འདི་འདི་འདྲས་བཟོ་གི་ཡོད་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་སྣོད་ཀྱི་མཁྲིས་པ་བཏོན་པ་ཡིན་ན་ཨ་ནི་ཁྱེད་རང་ཕོ་བ་ལ་འཇུ་བྱེད་ཉམས་ཀྱི་རེད་ཟེར་ཡག་དང་ཅིག་ཡོང་བསྡད་ཡོད་རེད། སྤྱི་ཚོགས་ནང་འདི་ཡོང་གི་མ་རེད། གཙོ་བོ་དེ་མཁྲིས་པ་ཟེར་མཁན་གྱི་ལས་ཀ་བྱེད་མཁན་དེ་ཕོ་བ་ནང་ལ་ཡོད་བསྡད་མཁན་ཁ་ལག་འཇུ་མཁན་གྱི་མཁྲིས་པ་འབྱོར་བ། ཕོ་བ་ནང་ལ་ཡོད་བསྡད་མཁན་གྱི་ང་ཚོ་གི་ནི་ཨིན་ཇི་ཁོང་ཚོ་ཡིན་ན་འདི་ལབ་འདུག་ཨེ་སིཌ་ལབ་འདུག་ཕོ་བ་ནང་ལ་ཡོད་པའི་སྐྱུར་མོ་དེ་ལབ་འདུག་འོ་འདི་རེད། ཕོ་བ་ནང་ལ་ཁོ་རང་དང་པོ་དང་རྐྱང་ནས་རང་ཆས་སུ་ཡོད་བསྡད་མཁན་སྐྱུར་ཁུ་ཞིག་ཡོད་རེད། འོ་འདི་མཁྲིས་པ་དེ་ཆགས་དགོས། བརྒྱ་ཆ་60་ཙམ་འདི་མཁྲིས་པ་དེ་རེད། དེ་ནས་ཨ་ནི་མཆིན་པ་དང་མཆེར་པ་གཉིས་ཀྱིས་ཁོ་ལ་རོགས་པ་བྱས་ནས་ཡང་མཁྲིས་པ་འཕེལ་ཡོང་གི་རེད། དྲོད་སྤྲད་ཡོང་གི་རེད། འདི་གྱད་གཙོ་བོ་གསུམ་རེད། ཕོ་བ་གི་ནང་ལོགས་སྐྱུར་ཁུ་ཅིག་གཅིག་བྱས། ཨེ་སིཌ་དེ། ཨ་ནི་མཆེར་པ་དེ་གཅིག་བྱས། མཆིན་པ་དེ་གསུམ་བྱས། ཨ་ནི་མཁྲིས་པ་ཁོ་རང་དང་བཞི། རེད་བ། དེ་སོང་ཙང་གསུམ། གཟུགས་པོའི་ནང་ལ་ཕོ་བ་གི་ཁ་ལག་འཇུ་ཐུབ་མཁན་གྱི་ནུས་པ་ལྡན་མཁན་གཙོ་བོ་གསུམ་བསྡད་ཡོད། ཁྱེད་རང་བརྒྱ་ཆ་99་ཁོ་ཚོ་གསུམ་རེད། བརྒྱ་ཆ་1་ཅིག་མཁྲིས་པ་གིས་བྱེད་སྲིད་ཀྱི་རེད། འོ་དེ་ཡིན་དུས་ཙང་ནས་འདི་ལ་དམིགས་བསལ་གྱི་དཀའ་ངལ་གང་ཡོད་མ། ད་འདི་ཁྱེད་རང་གི་ཕོ་བ་དེ་སྐྱོ་པོ་ཡོད་རེད། སུ་ཡིན་པ་ཡིན་ནའི་སྣོད་ཀྱི་མཁྲིས་པ་དེ་བཏོན་ཚར་བ་ཡིན་ན། གོལ་བྷི་ལེ་ཌར་ཁྱེད་རང་གི་ཕར་རི་མུབ་བྱས་ཚར་བ་ཡིན་ན་ཞེད་སྣང་གང་བྱེད་དགོས་མ་རེད། ཡིན་ནའི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད། རེད་བ། གཟུགས་པོའི་ནང་གི་ཆ་ཤས་ཅིག་བཏོན་ཡོད་དུས་ནས་ཆ་ཤས་ཁག་ཅིག་དཔེ་མི་སྲིད་པའི་གལ་ཆེན་པོ། ཆ་ཤས་ཁག་ཅིག་དེ་ཙམ་གལ་ཆེན་པོ་མ་རེད། ཁོ་མེད་པ་ཡིན་ནའི་ང་ཚོ་གསོན་པོ་དང་ཞེ་པོ་ཞེ་པོ་ཅིག་སོ་སོ་དོ་སྣང་ཡག་པོ་བྱས་པ་ནི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། འདི་ང་ཚོ་དངོས་སུ་མཐོང་མཐོང་རེད་བ། མཁྲིས་པ་བཏོན་མཁན་ག་ཚོད་ཡོད། དེ་འདྲ་སོང་ཙང་ཁྱེད་རང་ཚོ་ད་ལྟ་ཅིག་མཁྲིས་པ་བཏོན་ཚར་ནས། སྣོད་ཀྱི་མཁྲིས་པ་བཏོན་ཚར་ནས་ད་ང་ཅིག་སྐྱོ་པོ་ཆགས་མེད་གཉིས་ཆགས་མེད་བསམ་ཡ་དེ་འདྲའི་བསམ་བློ་ཁོ་རང་བཏང་དགོས་མ་རེད། རྣམ་རྟོག་བྱེད་མ། རྒྱུན་དུ་གཙོ་བོ་དེ་ཁྱེད་རང་གི་ཕོ་བ་བདག་པོ་རྒྱག་པ་གལ་ཆེ་ཤོས་རེད། ཕོ་བ་ཞིང་ས་འདྲ་བས་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་མཁས་པ་ཡིན་གསུངས་པ། ད་འདི་ང་ཚོ་སྨན་པ་དང་ང་ཚོ་འབྲེལ་ཡོད་ནད་པ་མི་མང་ཚང་མས་བསམ་བློ་འདི་བཏང་དགོས་རེད། འོ་འདི་འདྲའི་བྱས་པ་ཡིན་ན་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་མ་རེད། རེད་པ། དེ་སོང་ཙང་ཨ་ནི་རྣམ་པ་ཚོ་སྣོད་ཀྱི་མཁྲིས་པ་བཏོན་བསྡད་མཁན་སུ་འདྲ་ཞིག་ཡིན་པ་ཡིན་ནའི་དོ་སྣང་གནང་། རྣམ་རྟོག་དོགས་པ་དེ་འདྲ་བྱེད་དགོས་མ་རེད། ཕོ་བ་དང་མཆེར་པ་མཆིན་པ་དེ་འདྲ་ཡག་པོ་བསྡད་ཡག་གི་བསམ་བློ་ཞིག་བཏང་། ཟས་སྤྱོད་སྤང་བླང་དེ་ཚོ་ཡག་པོ་བྱས་པ་ཡིན་ན། ད་ག་རང་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་འདི་རྣམ་པ་ཚོས་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།